ཁ་སང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ཡུ་རོབ་ལ་ཉེན་བརྡ་ཞིག་བཏང་ཡོད་པ་རེད། Well, look, obviously, ང་ཚོས་ཡུ་རོབ་དང་མཉམ་དུ་མཐུན་ཕྱོགས་ཀྱི་འབྲེལ་བ་གལ་ཆེན་དེ་དག་མུ་མཐུད་ནས་རྒྱུན་འཛིན་བྱེད་རྒྱུ་ཡིན། འོན་ཀྱང་ངའི་བསམ་ཚུལ་བྱས་པ་ཡིན་ན། མཐུན་ཕྱོགས་ཀྱི་འབྲེལ་བ་འདི་དག་གི་ནུས་ཤུགས་དེ་ནི་ང་ཚོས་རང་གི་སྤྱི་ཚོགས་དེ་དག་ཁ་ཕྱོགས་ཡང་དག་པའི་ཕྱོགས་སུ་སྣེ་ཁྲིད་བྱེད་མིན་ལ་རག་ལས་ཀྱི་རེད། སྐུ་ཞབས་ཇེ་ཌི་ཝན་སི་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་རྙིང་ལུགས་ཆབ་སྲིད་ལས་འགུལ་ལྷན་ཚོགས་ཀྱི་ལོ་རེའི་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། འདི་ལོའི་ཚོགས་ཆེན་འདིའི་ནང་ལ་དབྱིན་ཡུལ་དང་ཨར་ཇེན་ཊི་ན། ཕོ་ལན། ཧང་ག་རི་དང་ཨི་ཊ་ལི་བཅས་ནས་ཡུ་རོབ་ཀྱི་གཡས་ཕྱོགས་མཐའ་ལྷུང་ཅན་གྱི་ཆབ་སྲིད་འགོ་ཁྲིད་ཁག་ཅིག་ཕེབས་ཞུགས་གནང་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཁག་གིས་ཨ་མི་རི་ཀའི་མཐུན་ཕྱོགས་ཀྱི་འབྲེལ་བ་གལ་ཆེན་དེ་བཞིན་ད་ཆ་འགྱུར་ལྡོག་འགྲོ་བཞིན་པའི་མཐོང་ཚུལ་ཞིག་བྱུང་བཞིན་པ་རེད། I think you have to take what's ངའི་བསམ་ཚུལ་བྱས་ན། རྙིང་ལུགས་ཆབ་སྲིད་ལས་འགུལ་ལྷན་ཚོགས་ཀྱི་ནང་ལ་ད་ལྟ་འབྱུང་བཞིན་པའི་གནས་ཚུལ་འདི་ཚོ་ལ་ང་ཚོས་ནན་ཏན་གྱིས་ཤེས་རྟོགས་བྱེད་དགོས་ཀྱི་རེད། ང་ཚོས་ད་ལྟ་མཐོང་བཞིན་པ་འདི་ནི་ཡུ་རོབ་ཀྱི་ནང་དང་དེ་བཞིན་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གི་ནང་ལ་ང་ཚོའི་སྔར་རྒྱུན་གྱི་མཐུན་ཕྱོགས་ཀྱི་འབྲེལ་བ་དེ་དག་ཨ་མི་རི་ཀ་དང་ལོགས་སུ་ཁ་བྲལ་འགྲོ་བཞིན་པ་རེད། ལོ་ངོ་80་ཙམ་སོང་བའི་མཐུན་ཕྱོགས་ཀྱི་འབྲེལ་བ་དེ་ཁ་ཐོར་འགྲོ་བཞིན་པ་རེད། དེ་འདྲ་ཡིན་ཙང་འདི་ནི་ཨ་མི་རི་ཀ་བ་ཚོ་དང་ཡུ་རོབ་ཀྱི་ཆེད་དུ་བློ་འཚབ་སྐྱེ་གཞིའི་གནས་ཚུལ་ཞིག་རེད། འོན་ཀྱང་ཡུ་རོབ་ཀྱི་རྒྱལ་ཁབ་འགའ་ཞིག་གིས་སྲིད་འཛིན་ཊམ་འཛིན་སྐྱོང་ཁང་གི་ལྟ་ཚུལ་འདི་དག་ལ་མོས་མཐུན་བྱེད་ཀྱི་ཡོད་པ་རེད། President Trump དམག་འཁྲུག་མཚམས་འཇོག་བྱེད་དགོས་ཀྱི་རེད། སྲིད་འཛིན་ཊམ་བདེན་པ་རེད། ང་ཚོའི་སྲིད་བློན་གྱིས་གསུངས་ཟིན་པ་ལྟར་དམག་འཁྲུག་འདི་མཚམས་འཇོག་བྱེད་དགོས་ཀྱི་རེད། གང་ལགས་ཟེར་ན། དམག་འཁྲུག་འདིའི་ནང་ལ་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བཞིན་པ་རེད། རོ་མ་ནི་ཡའི་ནང་ལ་མཐའ་ལྷུང་གཡས་ཕྱོགས་ཚོགས་པ་ཞིག་གིས་འགོ་ཁྲིད་བྱེད་བཞིན་པ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཡིན་པ་ཌའི་ཨ་ན་ཨེམ་ནོ་ཅི་ཡིས་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན་བྱས་ན། ཁོང་རང་ཡང་སྲིད་འཛིན་ཌོ་ནལ་ཊམ་གྱི་ཚོགས་ཆེན་འདིའི་ནང་ལ་མགྲོན་འབོད་གནང་ཡོད་པ་རེད། ཁོང་གིས་སྲིད་འཛིན་ཊམ་གྱི་དགོངས་ཚུལ་དང་མཐུན་པའི་ལངས་ཕྱོགས་ཁག་ཅིག་གསལ་སྟོན་གནང་སྟེ། ཁོང་གིས་གསུངས་དོན་བྱས་པ་ཡིན་ན། ཁོང་རང་གི་ལངས་ཕྱོགས་འདི་དག་ལ་བརྟེན་ནས་རོ་མ་ནི་ཡའི་ནང་ལ་སྔ་ལོ་2024་སྲིད་འཛིན་འོས་བསྡུའི་ནང་ལ་ཁོང་འགྲན་ཞུགས་བྱེད་རྒྱུར་དམ་དྲག་བྱས་ཡོད་པ་རེད། Because I གང་ལགས་ཟེར་ན། ངའི་ཡུ་རོབ་མནའ་འབྲེལ་ལ་ཁ་གཏད་ཀྱི་ལངས་ཕྱོགས་དང་། ནེ་ཊོ་དམག་དོན་སྒྲིག་འཛུགས་དང་ཁ་གཏད་ཀྱི་ལངས་ཕྱོགས། དེ་བཞིན་ངས་ཀོ་བིད་ནད་རིམས་སྔོན་འགོག་གི་སྨན་ཁབ་ལ་ངོ་རྒོལ་སོགས་ཀྱི་ལངས་ཕྱོགས་འདི་དག་ལ་བརྟེན་ནས། ངའི་བསམ་ཚུལ་དེ་དག་རྩ་ཁྲིམས་དང་ཕྱོགས་འགལ་ཡིན་ལུགས་བརྗོད་ནས། ང་འོས་འདེམས་བྱེད་མི་ཆོག་པའི་དམ་དྲག་བྱས་པ་རེད། Because of my statements of liberty. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྙིང་ལུགས་ཆབ་སྲིད་ཀྱི་ནང་ལ་ཆེས་མཐོའི་གནས་རིམ་འདིའི་ཐོག་ལ་སླེབས་པའི་རྒྱུ་རྐྱེན་གཙོ་བོ་དེ་ནི་ཨ་མི་རི་ཀའི་རྙིང་ལུགས་ཆབ་སྲིད་ལས་འགུལ་ལྷན་ཚོགས་འདི་ཉིད་ཡིན་པ་རེད། ཁོང་གིས་སྲིད་འཛིན་ལས་དུས་དང་པོའི་སྐབས་སུ་རྙིང་ལུགས་ཆབ་སྲིད་ལས་དོན་ལྷན་ཚོགས་ཀྱི་ལོ་རེའི་ཚོགས་ཆེན་དེའི་ཐོག་ལ་གསུང་བཤད་གནང་ཡོད་པ་དང་། འདི་ལོ་རེས་གཟའ་སྤེན་པའི་ཉིན་མོ་སྲིད་འཛིན་ཊམ་གྱིས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད།